བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་རུ་བ། དགའ་ལྡན་ལྔ་མཆོད། ད་དེ་རིང་ང་ཚོ་ག་འགྲོ་རེད། མར་ལ་ཁ། མཆོད་རྟེན། ཀེམ་གྱི་མཆོད་རྟེན། ཀེམ་གྱི་མཆོད་རྟེན། ད་དེ་རེད། ཀེམ་དང་པོ་རེད་ད་དེ། ཨོ་དེ་རེད། ཨོ་ད་འདུག་སེ། ད་ཀེམ་དང་པོ་མཆོད་རྟེན། འདུག་སེ། ཡ་ད་དེ་རེད། ང་ཚོ་ཀེམ་དང་པོ་མཆོད་རྟེན་དེ། དགའ་ལྡན་ལྔ་མཆོད། ད་ད་རེས་སྐོར་ར་ཁ་ཤས་ཤིག་བསགས་རོ། ཨོ་དེ་རེད། དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད། ད་དེ་ཞུ་ཟེར་དོ། ཀེམ་དང་པོ། ད་ཀེམ་དང་པོ་ལ་ཡ་དེ་སྦེལ་ཀོབ་ཡིན་ནས་སྐད་གྲགས་ཆེ་ཤོས་དང་མ་རེད། ནས་གོ་ན་དང་པོ་བཙུགས། སི་ཊི་རུ་བ་རྒྱག་ས། དེ་ལ་ག་ལེགས་རེད། སུ་སུ་ལེགས་ལེགས་རོ། བྱ་བ་ལ། ནང་ལོགས་འདི་ལ། ཨོ་ད་འདུག་སྟེ་འདུག་སྟེ། ཨོ་དེ་རེད་ད་དེ། ཨོ་ད་དེ་དགའ་ལྡན་ལྔ་མཆོད། ཡ་ཡེ་གོ་ན། བི་ཏོ་ཧ་ལས་ཟེར་དོ། ཨོ་དེ་རེད། ཨ་མ། ཞུ་པར་གོ་ར་ད་ད་ལ། ད་ད་ལོག་གོ་ར་ད་དེ་ག་འདྲེ་དོ་ཁྲ་ཐེང་གོ་ར། ཡ་རོ་ཚང་མ། ཨོ་དེ་རེད། དེ་རེད་ད་ད་རེད་དགའ་ལྡན་ལྔ་མཆོད། ཨོ་སུ་པར་པར་རེད་ད་དེ། ད་ད་དེ་ཞུ་ཏིང་རོ། ཨ་མ་ཞུ་ཟེར་བ་ད་དེ་རེད། ད་དེ་ང་ཚོ་དེ་རོ་རྡོ་རིང་། དེ་རེད་ད་ང་ཚོའི་མེན་དེ། ཝའོ། སུ་པར། རྡོ་རིང་དེ་ད་གང་ལོ་ག་འདྲ་ཚུགས་ཨ་མ། དེ་རེད་པའོ་རྡོ་རིང་། ཨའོ་ད་ད་དེ། ད་དེ་ཡིན་གོ་ར། ཡ་ད་དེ་རེད། ད་ད་ག་འདྲ་སུ་དྲག་གི་བོ། དེ་རེད་ད་དེ། ཨའོ། ལོག་ཏུ་ད་ད། སུ་པར་ག་བཟོས་བྱས་ད་དེ། ཨའོ། དགའ་ལྡན་ལྔ་མཆོད་ད་ལྟ་རེད། མ་ནེ་ལ་མ། སྦེལ་ཀོབ་པེ། ཨོ་དེ་ད་དེ་ད་ད་སུ་པར་རེད་ལ། ཨ་མ་མ་མ། ཞུ་ཟེར་དོ། ད་ད་ད། ཨ་མ། སུ་པར་ཌུ་པར་ཤ། ད་ལྟ་ང་ཚོ་མེ་མོ་རི། 1949་རེད་བ། ཡ་ད་དེ་དགའ་ལྡན་ལྔ་མཆོད་སྦེལ་ཀོབ་པེ་ཕར་སི་ཊི་ཀེམ་ཀེམ་དང་པོ། ཝའོ། ཨོ་དེ་རེད་ད་དེ། ཨོ་ས། ཨ་མ་ག་འདྲ་ལོ་བས་སི་ཏ་བྱ་བ་རོ། འོ་མེ་བི་ད།